ལགས། སྒྲོལ་མ་ཚེ་ཆོས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བོད་ནས་ལ་དྭགས་ལ་སླེབས། ལ་དྭགས་ནས་མོན་གྷོ་ལ་སླེབས་ཤག་འོ་འདི་སྐོར་ལ་ཅིག་འགྲེལ་བཤད་གནང་རོགས་གནང་། ང་ཞེ་པོ་ཞེ་པོ་དྲན་གྱི་མི་འདུག་ངས་མདོར་བསྡུས་ཅིག་བཤད་རེད་བ་ལ། མདོར་བསྡུས་ཟེར་ན་ད་ང་ཚོ་བསྡུས་ནས་དུས་ཚོད་དེ་བཤད་ཡིན། ང་ཆུང་ཆུང་སྐབས་ཐོག་ནས་ང་ཚོ་པཱ་ལགས་དང་ད་ལྟ་མ་ཚབ་ཡོད་རེད། མ་ཚབ་དེ་ཚོ་མཉམ་པོ་ལ་ང་ཚོ་སྤུན་ཀྱག་བུ་མོ་གཉིས་ཡོད་རེད། ཨ་ནི་ཨ་ཅག་ཅིག་ཡོད་རེད། ང་ཚོ་བུ་མོ་གསུམ་ཡོད་རེད་བ། ང་ཚོ་དེ་བོད་ནས་སེམས་ཅན་དང་དེ་འདྲ་གཡག་ལ་སྐྱེས་བྱས། ང་ཚོ་སྤུན་ཀྱག་བུ་མོ་གཉིས་དེ་གཡག་སྣ་ལོ་དེ་འདྲ་ལ་སྐྱེས་བྱས་ནས་ཡོང་རེད། ང་ཚོ་བོད་མངའ་རིས་ནས་ཨ་ནི་དེ་ལ་དྭགས་ལ། ཨ་ནི་ལམ་ཁ་ལ་ང་ཚོ་ཆུ་ཉི་མ་དགུ། ཉི་མ་དགུ་ཆུ་མ་རག་ནས་ཡོང་རེད་ད། ཉི་མ་དགུ། ཉི་མ་དགུ། ཨ་ནི་ཉི་མ་དགུ་བཞུགས་ནས་ང་ཚོ་ཁ་སྐོམ་ནས་སྤུ་གུ་དེ་ཚོ་ང་ཚོ་མཚན་ནག་གུང་ལ་གཉིད་ལམ་ནང་ལ་ཆུ་བཏུང་བ་རྐྱང་རྐྱང་རྨི་ལམ་བཏང་བསྡད་ཡོད། ང་ཚོ་ཁ་སྐོམ་ནས་རོ་ཡ། ཨ་ནི་ད་ཉི་མ་བརྒྱད་དགུ་ཅིག་ནས་ཨ་ནི་མཚོ་ཅིག་མཐོང་སོང་། ཆུ། མཚོ་མཐོང་སོང་། དེ་ནས་པཱ་ལགས་ཀྱིས་ང་གཉིས་ང་ཚོ་མཚོ་ཁྲིད་སླེབས་ནས་ང་གཉིས་གཉིས་དེ་འདྲ་བཙུགས་གྲུ་དེ་འདྲ་ནང་བཏུམ། ཨ་ནི་ལྐོག་གི་འགྲོ་ལྐོག་འགྲོ་ཟེར་མཁན་དེ་འདྲ་རེད། ལྐོག་འགྲོ་ནང་ལ་ང་གཉིས་ཕར་ཕྱོགས་ལ་གཅིག་ཚུར་ཕྱོགས་ལ་གཅིག་ནས་ང་གཉིས་གཉིས་སྣ་ལོག་ལ་སྐྱེལ་ནས་ཡོང་རོགས། ང་གཉིས་གཉིས་ཆ་མར་ཕབ་ནས་ཨ་ནི་ད་ག་གདོང་གདོང་ཁོ་རང་ལ་ཆུ་ལ་ཁ་བཙུགས་ཅིག་བཞག་སོང་བ། ད་ང་ཚོ་ཆུ་བཏུང་ཡང་སྐྱུག་ཡང་ཆུ་བཏུང་ཡང་སྐྱུག་ཡིན་དེ་བཞིན། ཨ་ནི་ཉི་མ་ཕྱེད་ཀ་གང་ག་མཚོ་ཁྲིད་བསྡད་དེ། ཨ་ནི་དེ་གཞུག་ལ་ང་ཚོ་ཕར་ཕྱིན་ཏིང་འཛིན་ར་བ་ཏིང་འཛིན་ས་ཅིག་ས་ཆ་རེད། དེ་ལ་དགའ་རོགས་ཅིག་བསྡད་ང་ཚོ། ཨོ། ཕལ་ཆེར་ལོ་ཟླ་བསྡད་ཡོད། ཟླ་བ་ལྔ་དྲུག་ཅིག་བསྡད་ས། ཨོ་ད་ངའི་པཱ་ལགས་དེ་འདི་རེད། དྲུང་ཆེ་འདྲ་བོ་ཅིག་རེད། དྲུང་ཆེ། ངའི་པཱ་ལགས་བོད་ཡིག་ཤེས་ཀྱི་ཡོད་རེད་བ། དེ་སྟོད་མངའ་རིས་ལ་དྲུང་ཡིག་རེད། དེ་འདྲ་ཅིག་རྒྱ་མི་གི་དྲུང་ཡིག་བསྐོས་བྱས། སྔོན་མ་བཙོན་ཁང་དུས་བཙོན་ཁང་ལ་ཉི་མ་ལོ་གཉིས་ཙམ་བླུགས། དེ་ནས་ཡང་བཏོན། ཡང་བཏོན་ནས་ད་ཡི་གེ་ཤེས་ཀྱི་འདུག་ལབ་ནས་ངའི་པཱ་ལགས་དེ་གྲོང་གསེབ་ལ་གཡག་ག་ཚོད་འདུག་རྟ་ག་ཚོད་འདུག་ཨེ་འདྲ་དྲི་མཁན་བྱས། གྲོང་གསེབ་དེ་བཞག་ཨེ་འདྲ་བྱས་ནས། ཨ་ནི་དྲུང་ཡིག་འདྲ་བོ་བྱས་ནས། དྲུང་ཡིག་འདྲ་བོ་དང་མ་དྲུང་ཡིག་ཆེན་པོ་བྱས་ནས། དེ་ནས་ཚུར་སླེབས། ས་མཚམས་སླེབས། རྒྱ་གར་ས་མཚམས་སླེབས་དུས་ཡང་རྒྱ་མི་གི་ཚ་ནས་ད་ཞིག་རེད། ང་ཚོ་ལམ་ཁ་མེད་ས་ནས་ཡོང་ན་ནི་ཆུ་མེད་སྐྱོ་དེ་འདྲའི་ལམ་ཁ་ལ་དང་རི་དང་དེ་འདྲའི་ཁེལ་ནས་ཡོང་རོགས། ལམ་ཁ་མེད་ས། ལམ་ཁ་ཡོད་ས་ནས་ཡོང་ན་རྒྱ་མི་ཟིན་གྱི་རེད་བ། དེ་བྱས་ནས་ང་ཚོ་ཨ་ནི་ལམ་ཁ་མེད་ས་ཡོང་ཆུ་མེད་སྐྱོ་དེ་ནས་འདི་སླེབས་རེད། ག་ལེ་ག་ལེ་འདི་བྱས་རྒྱ་གར་ལ་སླེབས། རྒྱ་གར་ལ་སླེབས་དུས་ས་མཚམས་དུང་ཁྲི་ཟེར་ས་དེ་སླེབས། དུང་ཁྲི་ཟེར་ས་དེ་སླེབས་དུས་ག་ནས་དེ་དུས་ང་ལོ་7། ང་སྤུན་ཀྱག་བུ་མོ་འདི་ལོ་6་རེད། ང་གཉིས་གཉིས། ཨ་ནི་ང་མ་ཚབ་ལ་སྤུ་གུ་སྐྱེས་ཡོད་རེད། ཨོ་ད་ལྟ་ཨ་མ་མ་ཚབ་ད་སྐྱེ་དམན་གསར་པ་ར་པཱ་ལགས་ཀྱི། འོ་དེ་ལ་སྤུ་གུ་སྐྱེས་ཡོད་རེད། ཨ་ནི་ང་ཚོ་དེ་དུང་ཁྲི་ཟེར་ས་དེ་དེ་དུས་ག་ནས་པཱ་ལགས་ལ་ང་ཚོ་དེ་ལ་དེ་རྒྱ་གར་གྱི་ཁ་བ་དེ་འདྲ་རྒྱ་གར་གྱི་དམག་མི་སླེབས་སོང་། རྒྱ་གར་དམག་མི་སླེབས། ཨ་ནི་བོད་པའི་ཁ་བ་ཅིག་འདུག་ཨ་ནི་ནང་པུ་ར་གློག་བཏང་། ཨ་ནི་རྒྱ་མི་ཡིག་ཆ་མང་པོ་ཐོན་སོང་། ཨ་ནི་ཁྱོད་ག་རེ་ཡིན་པ་ལབ་སོང་། ཨ་ནི་ངའི་པཱ་ལགས་ཀྱིས་ང་དྲུང་ཡིག་ཡིན། རྒྱ་མི་གི་དྲུང་ཡིག་བྱེད་ཀྱི་ཡོད། ཨ་ནི་ང་ཕ་གི་ལ་ཆོས་བྱེད་ས་མི་འདུག་དེ་བྱས་ནས་ང་ཆོས་པ་ཅིག་ཡིན། ང་ཆོས་བྱེད་ས་མི་འདུག་དེ་བྱས་ནས་རྒྱ་གར་ལ་ཡོང་ཡིན་ལབ་སོང་། རྒྱ་གར་དེ་ཚོ་ཡར་བྱས་མར་བྱས་པཱ་ལགས་ཕ་གི་བཙོན་ཁང་ཡིན་ནང་དུ་ཉི་མ་དྲུག་ཙམ་བསྡད། དེ་ཡང་བཏང་སོང་། ཡང་བཏང་ནས་ཡང་ཉི་མ་གསུམ་ནས་ཡང་སྐད་བཏང་ཡང་ཁྲིད་སོང་། པཱ་ལགས་བཙོན་ཁང་ཁེལ་རྒྱ་གར་ལ། ངའི་པཱ་ལགས་བཙོན་ཁང་ཁེལ། ང་ཚོ་ཕ་གི་གྲོང་གསེབ་ཕ་གི་དེ་དུང་ཁྲི་ཟེར་ས་དེ་ལ་གཡུག་གི་རེད། ང་ཚོ་མ་ཡུལ་གང་ག་ལ། དཔེ་མྱངས་སོང་། ཁ་ལག་ཟ་ཡ་མེད་ནས། ར་ལུག་དེ་ཚོ་ར་མ་ལུག་དེ་ཚོ་དཔེ་མང་པོ་ཡོད་རེད། གཡག་དང་ལུག་དེ་ཚོ་དེ་ཚོ་རེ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 ་བཙོང་། རེ་རེ་རེ་བཙོང་ཨེ་འདྲ་བྱས་ནས། ད་ཁྱིམ་སྡེ་དེ་ཚོ་ད་བཙོང་རོགས་དེ་ཨེ་འདྲ་བྱས་མ་གཏོགས་ང་ཚོ་ཧ་གོ་མ་ར་སྤུ་གུ་ཆུང་ཆུང་རེད་བ། ཡང་ཨ་མ་མ་ཚ་ནས་སྤུ་གུ་སྐྱེ་ཡ་ཡོད་རེད་བ། ཨེ་འདྲ་བྱས་ག་རོ་མྱངས་སོང་། ལོ་གཅིག་གཉིས་པཱ་ལགས་བཙོན་ཁང་ལ་ཟླ་བ་དྲུག་བཞུགས་ནས་སླེབས་སོང་། དེ་ནས་ཚུར་སླེབས་ནས་དེ་པཱ་ལགས་ངོ་འདི་འདྲ་བྱས། པཱ་ལགས་འདི་ཚོ་ལོ་37་38་ཡིན་ས་རེད། དེ་ནས་མར་ང་ཚོ་ལོ་གཅིག་གཉིས་བསྡད། ཕ་གི་ལོ་གཅིག་ཙམ་བསྡད་ཡོད་མ་རེད། ཟླ་བ་དྲུག་ལྔ་ཙམ་བསྡད། དྲུག་ལྔ་ལྔ་དྲུག་ཙམ་བསྡད། ཨ་ནི་མར་པཱ་ལགས་ཡང་ཡང་བསྐྱར་སྐད་བཏང་ཁྲིད་སོང་། ཨ་ནི་དེ་ཨ་མ་མ་ཚབ་སྤུ་གུ་སྐྱེ་ཚར་རེད། ཨ་ནི་དེ་པཱ་ལགས་ཞུ་འགྲོ་གི་ཡིན། ཁྱོད་ཚོ་མགོ་སྐོར་བཏང་། སྔོན་མ་ངའི་ཁྱོ་ག་ཁྲིད་ནས་ཕར་ཕྱིན་ནས་ཟླ་བ་དྲུག་པུ་ར་ཉར་སོང་། ད་ད་ལྟ་ང་མཉམ་པོ་འགྲོ་གི་ཡིན་ལབ་ན། ཨ་ནི་ཕར་མཉམ་པོ་འགྲོ་སོང་། ཁོ་རང་གཉིས་ཆ་ལ་འགྲོ་སོང་། ཨ་ནི་ང་ཚོ་སྤུ་གུ་བུ་མོ་ཆུང་ཆུང་ད་ལྟ་ང་དང་ངའི་སྤུན་ཀྱག་ང་གཉིས་གཉིས། ཨ་ནི་ཨ་ཅག་ད་ལྟ་སྤུ་གུ་ཨ་ཅག་ད་ལྟ་ཅིག་ཡོད་རེད། ངེད་ཚོ་ཨ་ཅག་དེ། དེ་ད་ལྟ་སི་ཀིམ་པ་ཁ་བ་རེད། ཁ་བ། ཁ་བ་ཟེར་ན་སྐེ་རྒྱུ། ཨོ་སྐེ་རྒྱུ་གཅིག་གི་མཉམ་པོ་དགའ་པོ་ཆགས་ནས་སྤུ་གུ་སྐྱེ་ཡ་ཅིག་སྤུ་གུ་སྐྱེ་བསྡད་ཡོད་རེད། ཨ་ནི་ང་ཚོ་གསུམ་ལྷག་སོང་ཨ། ཨ་ནི་ང་ཚོ་གསུམ་ཕ་གི་བསྡད་ནས་ཆུ་ཟླ་བ་ཕལ་ཆེར་ཟླ་བ་ལྔ་དྲུག་ཅིག་བཞག་སོང་ཕ་གི། དེ་ནས་གཞུག་ནས་ཉི་མ་གཅིག་ཆོམ་ཆོམ་ལབ་འདུག་ཨ་ནི་ང་གཉིས་སྤུ་གུ་བུ་མོ་གཉིས་ཊག་ག་རི་བཏུང་རྗེས་ཝེན་དེ་འདྲ་ནང་བླུགས་བྱས། ཨ་ཅག་དང་ཨ་ཅག་གི་ཁྱོ་ག་དེ་གཉིས་སྣ་བོར་ནང་བསྡད་བྱས། ཨ་ནི་ང་ཚོ་སྒམ་གཅིག་གཉིས་ཅིག་ཁྱེར། གཞན་དག་སྒམ་ཅ་ལག་གང་ག་གུར་གཡག་གི་པགས་གཡག་གི་པགས་སྐུད་པ་གི་སྦ་ཟེར་ཟེར་སྦ་ཡོད་རེད། རས་ཀྱི་གུར་ཡོད་རེད། གང་ག་སྤུ་སྤུ་བ་ནང་ག་ལ་ཅ་ལག་བརྩེགས་བརྩེགས་འོ་མ་དང་ཞོ་སྙན་སྙན་བར་དུ་གཡུགས་ནས་འགྲོ་རེད་ག་ཚོ། འབྲོག་པ་རེད། ད་དེ་ང་ཚོ་འདི་རྒྱ་གར་སླེབས་དུས་ག་འབྲོག་པ་རེད་བ། བོད་ལ་འབྲོག་པ་རེད། ཨ་ནི་རྒྱ་གར་སླེབས་དུས་ག་ནས་འབྲོག་པ་རེད། རྒྱ་གར་ད་ལྟ་ག་བ་རེད། ས་ཆ་ལ་དྭགས་རེད། ལ་དྭགས་དེ་བ་དེ་དེ་ས་དེ་དུང་ཁྲི་ཟེར་ས་དེ་རེད། དུང་ཁྲི། དུང་ཁྲི་ཟེར་ས་དེ་རེད། ཨ་ནི་དེ་ནས་མ་དུང་ཁྲི་ཟེར་ས་དེ་ནས་མ་ཚུར་སླེབས། ད་ནི་ང་ཚོ་དེ་ལ་སླེབས། ཏ་ཀི་ཐང་ཟེར་ས་དེ་ལ་དྭགས་ཏ་ཀི་ཐང་། ཨ་ལེ་ཡ་ཡ། ཨོ། ཏ་ཀི་ཐང་ལ་སླེབས་དུས་ཨ་ནི་ང་ཚོ་ཨ་ཅག་དེ་སི་ཀིམ་ལ་ད་ལྟ་དེ་རྒྱ་གར་གྱི་སྐད་སྒྱུར་དེ་གི་མནའ་མ་བྱས། ཁོ་སི་ཀིམ་ནས་ཡོང་རྒྱུ་རེད། བོད་པ་རེད། ཁོས་མནའ་མ་བྱས་ནས་ཕར་ཁྲིད་སོང་། ཨ་ནི་ང་གཉིས་བུ་སྤུན་ཀྱག་བུ་མོ་གཉིས་ཨ་ནི་པཱ་ལགས་དང་ཨ་མ་ལགས་རྩ། པཱ་ལགས་དང་མ་ཚབ་རྩ་ལ་སྐྱེས་སོང་ར། ཁོ་ཚོ་གུར་གཅིག་ནང་གུར་འདྲ་ཅིག་བརྒྱབ་བྱས་བསྡད་ཤག་དེའི་ནང་ལ་ང་ཚོ་བསྡད་ནས་ལོ་2-3་བསྡད་ལ་དྭགས་ལ། དམག་མི་གི་དོ་ལམ་ཁ་བཟོ་ཡ་འདུག་ཨ། དེ་འདྲས་དེ་ད་ལྟ་གླེ་དང་ནུབ་ར་གཉིས་བར་ལ་ལམ་ཁ་བཟོ་གི་འདུག་འོ་དེ་དེ་དུས་ག་ན་ང་ཚོ་ཆུང་ཆུང་ཧ་གོ་མེད་རོ། ཨ་ནི་ལས་ཀ་འགྲོ། པཱ་ལགས་ཨ་མ་ལགས་ལས་ཀ་འགྲོ། འོ་དེ་དམག་མི་གི་སྒོར་མོ་2-2་ཉི་མ་ལ་སྤྲད་འདུག་ཨ། སྒོར་མོ་1་དང་ཨ་ནི་8་ནས་1་སྤྲད་འདུག་ཉི་མ་ལ། འོ་དེ་གླ་ཆ་བྱས་ཁོ་ཚོ་ལས་ཀ་བྱེད་ཀྱི་འདུག་ཨ་ནི་ང་ཚོ་སྤུན་ཀྱག་ད་ལྟ་བུ་ཆུང་བ་དེ་ད་ལྟ་ཀེམ་བདུན་པ་ཡོད། ཁོ་དེ་དུས་ག་ནས་ཕལ་ཆེར་ཟླ་བ་1། ལོ་1་དང་ཟླ་བ་5་ཙམ་ཡོད་འགྲོ་གི། ལོ་1-2་ཟིན་ལ་ཟིན་གྱི་རེད། ལོ་2་ཟིན་ལ་ཟིན་ལ་མ་ཟིན་གྱི་རེད། ཨ་ནི་ཁོ་རང་མི་དེ་ནང་ལ་བཞག་བྱས། ཨ་ནི་ངས་སློབ་གྲྭ་འདྲ་བོ་དུ་འགྲོ། ལ་དྭགས་ཀྱི་སློབ་གྲྭ་འགྲོ། ལ་དྭགས་དགེ་རྒན་དེ་ཚོ་སློབ་ཁྲིད་ལ་ག་ས་ལ་དྭགས་ཀྱི་དེ་རེད། དགེ་རྒན་རེད། ཁོ་གི་སྙིང་རྗེ་མ་ཚད་དཔེ་ཡག་པོ་ཡོད། དེ་རྒྱ་གར་ཡོང་དུས་འདི་བར་དུ་སྐྱེ་ག་ལས་སུ་དེ་མ་སྟོར་དེ། མ་ཚད་ཚེ་རིང་དོན་གྲུབ་ན་གཅིག་ལ་དཔེ་ཡག་པོ་འདུག་ཨ་ནི་ཕ་ང་ཚོ་དེ་བར་དུ་གུར་སྐྱེལ་རོགས་བྱས། དེ་སླེབས་མོན་གྷོ་ལ་སྐྱེས། ཨ་ནི་ཕར་ལོག་ནས་ཚ་བ་བར་ནས་གྲོངས་རེད་ཟེར་དོ། རྒན་ལ་དྭགས་ལ་དྭགས་རྒན་ལ་དཔེ་ཡག་པོ་ཡོད། འོ་དེ་གི་ལབ་ནས་སྙིང་རྗེ་ང་ཚོ་ལ་དོ་ཀ་ཡེ་དོ་ཉི་ཅེ་ཅེ་གི་ཉེ་རང་ཡིན་ཟེར་ནས་ཤེས་ཨེ་འདྲ་ཟེར་ནས་དེ་ཚིག་ལབ་གི། ད་2221ས་222ས་40། དེ་ལ་ཨ་ནི་ང་ཚོ་ལ་དྭགས་ཀྱི་སྐད་དང་ཨ་ནི་ཧིན་དི་སྐད་མཉམ་པོ་བྱས་ནས་ཨེ་འདྲ་ལ་ང་ཚོ་འཛིན་གྲྭ་གཉིས་པ་བར་དུ་ཕ་གི་དེ་དེ་ནས་འདིར་སླེབས་ནས་གཙང་ཁང་སླེབས་ནས་ང་ཚོ་སློབ་གྲྭ་མ་ཚོ་ལོ་1-2་ལས་སོང་ར། ཨ་ནི་དེ་ཆར་པ་བརྒྱབ། ཨ་ནི་གཙང་ཁང་ནང་གཙང་ཁང་དེ་ང་རང་ཚོ་དཔེ་ཆ་བརྒྱབ་ནས་དཔེ་ཆ་སྤྲད་ནས་གཙང་ཁང་ཕུག་རེད། དེ་ངེད་ལ་གུར་ཨོ་ལོ་མོ་ལོ་བརྒྱབ་འདུག་ནོར་བུ་རི་གི་འོག་ལ། ནོར་བུ་རི་གི་འོག་ལ་གུར་བརྒྱབ་ནས་བཞག་འདུག་ད་སྔས་མ་ག་རེ་ལབ་རེད། ཁྱེད་རང་ཚོ་ཕ་གི་རྒྱ་གར་ཕྱིན་ན་རྒྱ་ཁང་པ་ཁྲ་ཐིང་སྒེའུ་ཁུང་ཆག་ཆག་ཆག་ཡོད་རེད། ཁྱེད་རང་ཚོ་འཛུལ་ཆོག་ཆོག་ཡོད་རེད། ཤོག་ཟེར་ལབ་རོ། འགྲོ་དུས་ག་ནས་ཇང་གལ་སྐྱིད་རེད་ཤག་ཇང་གལ་སྐྱིད་བྱས་གུར་ཕུབ་བཞག་འདུག་རོ། སྙིང་རྗེ། གུར་ནང་ལ་བསྡད་ནས་གོ་ག་ཐག་པ་རིང་པོ་འདི་ནས་སྦྲུལ་འདི་ནས་འདི་ནས་ཐོན་གྱི་འདུག་སྦྲུལ་འདི་ནས་ཐོན་གྱི་འདུག་སྦྲུལ་ཁོ་རང་སྤུ་གུ་གང་ག་ལ་སྦྲུལ་རྐང་པ་ཁྲིད་མཁན་དང་སྦྲུལ་སོ་རྒྱག་གི་མི་འདུག་ཁྱེད་ཚོ་ང་ཚོ་དེ་འདི་གངས་ཀྱི་ཆུ་དེ་རག་ཡོད་རེད་བ། དེ་ཡིན་གྱི་རོ། ཨོ་སྦྲུལ་སོ་རྒྱག་གི་མི་འདུག་མ་གཏོགས་སྦྲུལ་མང་ང་ཞིག་འདུག་བྱེད་མཁན་མ་ཐག་སྡིག་པ་རང་ཉག་སོ་རྒྱག་མཁན་མང་ང་ཞིག་འདུག་དཔེ་མ་རེད། ཇང་གལ་སྐྱིད་བྱས་ད་རྗེས་གཞུག་མ་ག་ལེ་ག་ལེ་ཨ་ནི་མོན་གྷོ་ལ་ཨིན་ཇི་མགོ་སེར་ཅིག་སླེབས་སོང་། ཨིན་ཇི་ཅིག་སླེབས་སོང་། མགོ་སེར་པོ་ཅིག་ཡོད་རེད། ཁོས་ཀྱི་རྟ་ཞོན་ནས་ཨ་ནི། འདི་ནས་མར་ལ་ཊེག་ཊར་ག་ས་བུལ་ཌོ་ཟར་གཉིས་ཁྲིད་གསུམ་ཁྲིད་མི་ཤིན་དེ་ཚོ་ཇང་གལ་གང་ག་དྲག་ཨ་ནི་བོད་པ་གང་ག་དེ་བོད་པ་གཞོན་གཞོན་དེ་ཚོ་ཕྱོགས་གཏོགས་ན་ཆུང་གང་ག་ལས་ཀ་ལ་འགྲོ། ད་ལས་ཀ་འགྲོ་གི་འགྲོ་གི་ལ་ཨ་ནི་སྙིང་རྗེ་ན་ཆུང་གཞོན་གཞོན་ལོ་18 20 15་དེ་འདྲའི་བར་ལ་ཚ་བ་འབར་གང་འོག་ནས་མེ་འབར་གང་ནས་ཉི་མས་ཚིག་ཨ་ནི་ཁྲག་ཤེད་ཕྱིན་ནས་ཉི་མ་ཧབ་ཏ་རེ་ན་བུ་མོ་ལྔ་བུ་མོ་དྲུག་བུ་མོ་གཉིས་ཨེ་འདྲ་གྲོངས་སོང་ད། དཔེ་ཁྲག་ཤེད་ཕྱིན་ནས། ཨོ་ག་རེ་ཟེར་ན་དེ་དང་པོ་ཤིང་སྡོང་དེ་ཚོ་གང་ག་ལོ་བསྒྱུར་བཅོས་བྱས། ཨ་ནི་ཤིང་སྡོང་གང་ག་མེ་སྲེག་བཏང་། ཨ་ནི་གང་གི་ཉི་མ་ཡོད་ར་ཉི་མ་ཚ་བོ་བྱས། ཨ་ནི་འདི་འོག་ནས་འདི་མེ་ཡོད་ར་བ། འདི་བྱས་ནས་ཨ་ནི་ང་ཚོ་ལ་དྭགས་ནས་སླེབས་པའི་གནམ་གཤིས་གྲང་མོ་སླེབས་ར། ཨ་ནི་ཧོབ་ཧོབ་ག་དེ་དུས་གཞོན་གཞོན་མང་པོ་གྲོངས་རེད། ཨ་ནི་ང་ཚོ་སྤུ་གུ་གང་ག་ལོ་ག་རུ་མྱངས་རེད་ད། རྐང་པ་ལ་མ་ཐོན། ཆུ་དེ་འདྲའི་དཀོན་པོ་ཞིག་ག་རེ་ཚོ་ད་ག་རེ་ཟེར་འདྲ། དེའི་འཕྲོད་བསྟེན་དེ་འདྲ་མེད་པ་བྱས་འདི་བྱས་མང་པོ་མྱངས་རེད། ད་དེ་ནས་ག་ལེ་ག་ལེ་ཡག་ཆེན་པོ་ཆགས་ནས་པཱ་ལགས་དེ་ང་ཚོ་གི་ཁང་པ་ཐོབ། ཁང་པ་ཐོབ་ནས་པཱ་ལགས་རྒྱ་དཔོན་བྱས། ཨ་ནི་ག་ལེ་ག་ལེ་ང་ཚོ་སྤུ་གུ་ད་ལྟ་ཨ་ཅག་དང་ད་ལྟ་ངའི་སྤུན་ཀྱག་ངའི་ཨ་ཅག་དེ་ཆེ་ཤོས་དེ་ཙི་ཁྱིམ་མཉམ་པོ་ཆང་ས་རྒྱབ་ནས་གྲོངས་རེད་ལ་དྭགས་ལ། ཨོ་ལ་དྭགས་ལ་གྲོངས་ན་དཔེ་ངན་པ་གྲོངས་རེད་ཡ། མི་ཆང་རབ་སི་ཁྱིམ་མཚེས་རབ་སི་ཡོད་རེད་བ། ཁྱོ་ག་རབ་སི། དེ་འདྲའི་སྤུ་གུ་བརྡུང་སྤུ་གུ་བརྡུང་སྤུ་གུ་བྲོས་ནས་ང་ཚོ་ཨ་ཅག་གི་ནང་ལ་ཡོང་། དེ་ཨ་ཅག་ནང་ཡོང་དུས་ང་ལ་ངའི་ཨ་ཅག་ལ་ངའི་སྤུ་གུ་ག་པར་ཕྱིན་སོང་ལབ་འདུག་ངའི་སྤུ་གུ་ག་པར་ཕྱིན་ང་ཧ་གོ་མེད། ཁྱོད་རང་སྤུ་གུ་ཁྱོད་རང་ཧ་གོ་རེད་ལབ་འདུག་ཕར་ཕྱིན་ང་ཚོ་ཕྱི་ལོགས་ཨ་ཅག་ཕྱི་ལོགས་ལ་ཚུལ་ཁྲ་ལ་དགོང་དག་བུ་མོ་གཉིས་ཧོམ་ཝོག་བྱས་རང་བཙན་བྱས་བུ་མོ་གཉིས་འདི་བསྡད། མོ་རང་ཚུལ་ཁྲ་ལ་དེ་མེད། སྤུ་གུ་རབ་སི་དེ་ཕར་ཕྱིན་ཚུར་ལ་རྡོ་གཞུས་འདུག་རྡོ་མགོ་རྡོ་ཕོག་ནས་ངའི་ཨ་ཅག་གྲོངས། བུ་མོ་གསུམ། སྤུ་གུ་སྐྱེ་རྒྱུ་བུ་མོ་བཞི་སླེབས། ཨ་ཅག་གྲོངས་དུས་ད་ང་ལ་དཀའ་ལས་ག་ཚོད་འདུག་ནང་ལ་པཱ་ལགས་རྒན་གོག་ཨ་ནི་མ་ཚབ་ཨ་ནི་ཕ་གི་ལ་ཨ་ཅག་གྲོངས། དེའི་སྤུ་གུ་བཞི། ཨེ་འདྲས་ཉར་ད་དེ་སྐབས་བར་ཅིག་དེ་ང་རང་དེ་ཁྱོ་ག་འདྲ་ཅིག་ཐུག་དེ་སྐྱེས་སྔ་བ་དེ་འདི་ཡ་བྱེད་མ་ཚད་ང་སྤུ་གུ་ཅིག་བུ་ཅིག་ཡོད་རེད། ང་རང་བུ་དེ་ད་ལྟ་སྤོ་རྨོ་ཚ་ད་ལྟ་མ་ཚབ་དང་པ་ཚབ་དང་ཤ་ང་ལས་ཀ་འགྲོ་ཨིན་ཇི་དེ་ག་ས་གི་ལ་དྭགས་ལ་ཨིན་ཇི་དང་མང་པོ་ཞེ་པོ་སླེབས་ཀྱི་འདུག་ཨིན་ཇི་སྐད་ཤེས་ཀྱི་མི་འདུག་ང་ཨིན་ཇི་སྐད་ཤེས་ཀྱི་ཡོད། ག་རེ་ཟེར་ན།